རང་གི་བྱས་འཇོན་རིམ་འཇུག་ལུས་པ་16་ཟེར་བྱུང་བ་རེད། རིམ་གྱི་19་ལ་བསྡུ་བཏང་ན་ཡག་པོ་རེད། ད་འདི་ག་ན་བརྗོད་པ་འདི་ད་རྒ་ལོ་བཟོས་རྒ་ལོ་སྨན་མ་ཟེར་རེད། ཨམ་ཆི་དེ། ཨམ་ཆི་རྒ་ལོ་པ་ཟེར་ཆོག་དེའི་མཚན་དེ་སྨན་ལ་ཐོགས་པ་རེད། རྒ་ལོ་སྨན་མ་བཏགས་པ་རེད། བྱས་ཙང་དེའི་སྨན་དེ་ཕན་པ་དེ་འདྲ་མཉམ་པོ་སྤྲད་དེ་ལི་ཁྲག་ཟེར་ལི་ཤི་གྲུབ་པའི་སྐབས་ཁྲག་ཟེར་རྒ་ལོ། རྒ་ལོ་སྨན་མ་དེ་ལི་ཁྲག་ཟེར། ཨ་ནི་ལི་ཁྲག་ཟེར་འདུག་བ། སྤང་ཁྲག་ཟེར་སྤང་བྱའི་བཅོ་ལྔའི་སྐབས་དེ་ནི། དེ་སྤྲད་ནས་ཡང་ཟ་ཡ་དེ་སྤང་ཁྲག་15་འོ་དེ་འདྲ་ཚོ་པ་སྤྲད་ཡ་ཡོད་རེད། དེ་མིད་པར་ཕན་པོ་ཞུ་བ་རེད། དེ་རེད། ད་དགུ་པ་བདེ་སྤྱོད་སྙོམས་ལྡན་ལ། ཅོང་ཞི་བྱས་སེང་ཕྲུག་བྱས་ཆུ་གང་བྱས་གུར་གུམ། སེང་ཕྲུག་བྱས་ཅོང་ཞི་བྱས་གུར་གུམ་མོ་བྱས། གུར་གུམ་མོ་བྱས། ལི་ཤི་བྱས་ཛ་ཏི་བྱས། གཟུགས་མེད་བྱས་ཀ་ཀོ་ལ་བྱས། ཨ་རུ་བྱས། ཤིང་ཚ་བྱས་ད་ལི། ད་ལི་དེ་བ་ལུ་དཀར་པོའི་མེ་ཏོག་ལ་ད་ལི་ཟེར་ཟེར་བ་རེད། བ་ལུ་དཀར་པོའི་བསང་བཏང་ན་དེའི་མེ་ཏོག་དེ་བ་ལུ་ཟེར་རེད། བ་ལུ། ད་བ་ལུ་དཀར་པོའི་མེ་ཏོག་ལ་ད་ལི་ཟེར་ཟེར། ད་ལི་དེ་དེ་བད་ཀན་གྲང་མོ་ཟེར་དབུགས་གསར་པ་དང་དུ་ཕན་པོ་ཞུ་བ་རེད། གངས་ཐིགས། གངས་ང་ས་གངས་རེད། དེ་གངས་ཐིགས་དེ་གངས་ཀྱི་ཐིགས། གངས་ང་ས་ག་ཐ་གུ་ཐིག་ག་ས་དེ་དག་མི་འདུག་གངས་ང་ས་གངས་ཐ་གུ་ཐིག་ག་ས་གངས་ཀྱི་ཐིགས་པ། འོ་དེ་འདྲ་གངས་ཐིགས་ཆུང་ཆུང་བར་རིལ་བུ་ཆུང་ཆུང་དེ་ལ་ཡ་ཆེན་པོ་ཡ་ཆེན་པོ་ཀ་རྡོག་རྡོག་ནི་འདྲ་ཡོད་བྲག་དེ་འདྲ་གངས་ཐིགས། ད་ལྟོས་རེ་གངས་ཐིགས། ད་ཆ་ཆུང་ཆུང་རིང་སུ་རེ་ཏེ་དེ་འདྲ་ཡོད་རེད། བྱས་ཙང་། ད་བོ་དོང་། བོ་དོང་། བོ་དོང་ང་རྫུས་མ་དོན་དེ་དོན་ནི། ཀ་ཚ་བུ་ཚུ་བོ་དོང་རྫུས་མ་དོན་ནི། ཨ་དེ་ཁྱི་རི་བ་གར་ས་གངས་རི་གངས་དེ་ཆུང་ཆུང་རིང་བསྲེལ་འདྲ་པོ་ཅིག་བ་རེད། དེ་ཁྱི་རི་ཨ་མི་ལ་གོ་གོ་དང་དེ་པའི་རིང་བསྲེལ་ཡིན་སངས་རྒྱས། སངས་རྒྱས་རིང་བསྲེལ་མི་གང་གི་རིང་བསྲེལ་རེད་དེ། སངས་རྒྱས་ཡི་རིང་བསྲེལ་འོད་ཞེ་པོ་རྒྱག་གི་རེད་ཨ། དཀར་པོ་ཅིག་འོད་ཞེ་པོ་རྒྱག་གི་རེད། དེ་ལ་འོད་རྒྱག་ཡ་མ་རེད། ད་གོ་གོ་བཏང་ཁོང་ཚོས་དེ་གངས་རིན་པོ་ཆེ་མ་ལབ་བྱས་དེ་སངས་རྒྱས་རིང་བསྲེལ་ཞེ་པོ་རྩ་ཡི་ཚེ་བོ་དོང་གོ་གོ་བཏང་མང་ཚོགས་ལ་དེ་འདྲ་བྱེད་ཉན་ཡོད་རེད། འོ་གངས་དེ་དེ་རེད། གངས་དེ་དེ་བཞིན་གཤེགས་པའི་ཚ་བ་ཟེར་ཟེར་བ། ད་དེ་ནས་སྨན་ཁབ་བྱས། པི་པི་ལིང་བྱས། ཕུ་རི་བྱས། ད་ཕུ་རི་དེ་ར་གོ་རི་ལ་རེད་འདུག་བ། དེ་འགྲིག་པ་རེད། ཡང་ག་རེ་ཟེར་ཕུ་རི་ཟེར་འདུག་ཕུ་རི་ཕོ་རི་རི་ཏུ་རི་རི་དེ་ལ་ཕུ་རི་བྱས། ཡང་རི་ས་རི་ཡོད་རེད། དེར་རྒྱུ་མཚན་ཡོད་རེད། ཕུ་རི་བྱེད་པར་ག་རེ་ཟེར་ན་ཕོ་བ་རེད། ཨོ་གོ་ང་རང་ཚོ་སྒོག་ཙའི་གྲས་རེད། ཤ་མའི་གྲས། ཕོ་བ་རི་རི་རི་བྱས། གྲོད་པ་ཡོད་ར། གྲོད་པའི་དེ་རི་མོ། རི་མོ་ནི་གྲུ་བཞི་དེ། རི་མོ་གྲུ་བཞི་དེ་བ་རེད། ཨ་རི་ལབ་རེད། ཕུ་རི། ང་ཚོ་ཕོ་བ་གི་གྲོད་པའི་རི་མོ་ནང་བཞིན་ཕོ་བ་རི་ལ་ཡོད་རེད། འོ་ཕུ་རི་ཟེར་རེད། ཨ་ནས་ཟེར་རེད། དེ་ལ་མིང་། ཨ་ནི་དེ་ལ་མིང་མང་པོ་བ་རེད། ཕུ་རི་ཟེར་རེད། རི་ས་གང་རུང་རེད། མ་དག་པ་མ་རེད། རི་ལ་རི་བྲིས་ན་རི་ས་རི་བྲིས་ན་འགྲིག་རེད། ཚ་ལ་ཆུ་བྱས་བྱས། ད་ལ་ཕུག་གཞོན་ནུ། ལ་ཕུག་གཞོན་ནུ་ཡང་དུ་ལ་ཕུག་གཞོན་ནུ་ལ་ཕུག་ཐོག་མར་སྐྱེས་པ་བོད་ཀྱི་ལ་ཕུག་དེ་རེད། དེ་ཚ་དེ་ལ་བེར་ཅི་ཡ་ཕན་གྱི་མ་ད། བོད་ཀྱི་ལ་ཕུག་ཁག་ཏིག་ཁ་ཚ་པོ། ཁ་ཚ་པོ་ཞེ་པོ་ཅིག་བ་རེད། ཁག་ཏིག་འོ་དེ་རེད། གཞོན་ནུ་ཟེར་ལ་ཕུག་ཆུང་ཆུང་། ནུས་ཚད་ལ་ཕུག་སྐམ་མེ་སྲེག་བཏང་བ་རེད། འོ་ནུས་ཚད་ཟིག་རེད། ད་མ་ནུ་པ་ཏྲ། མ་ནུ་པ་ཏྲ་ལ་མ་ནུ་རང་རེད། མ་ནུ་ཡ་ལྟ་བས་ཡ་དེ་ད་གཅིག་རེད། མ་ནུ་པ་ཏྲ། ཡི་སྤྱིར་བྱས་ན་མ་ནུ་རིགས་མང་པོ་ཞེ་དྲག་འདུག་རུ་རྟ་དང་སྤུ་ཁང་མོ་ལས་མ་ནུའི་གྲས་རེད་ཤག་མ་ནུ་རིགས་14་ཡོད་འདུག་བ། མ་ནུ། དེ་ང་རང་ཚོ་ད་ལྟ་བ་དེ་མ་ནུ་པ་ཏྲ་ཟ་བོ་དེ་གོ་བ་རེད། དེ་རེད། ད་ཐང་ཆེན་25། ཁ་ཆེ་ཚང་ཁ་ཆེ་གུར་གུམ་འགྲོ་བ། ཁ་ཆེ་གུར་གུམ། ཁ་ཆེ་ཚང་ཁ་ཆེ་ཚང་བཅས་བྱས། ཨ་ཕར་སྐྱུག་ཚར། ཨ་ར་ཨ་རུ་བྱས། བ་བ་རུ་བྱས། ཀྱུ་ཀྱུ་རུ་ར་བྱས། མ་ནུ་བྱས། སྤུ་ཁང་མོ་ལ། སྤུ་ཁང་མོ་ལ་བད་ཀན་རྩ་བ་ཁམས་རུས་བྱས་ཏེ་རུ་རྟ་འདྲ་པོ་སྐྱ་ཤག་ཁམས་ལ་ཡོད་རུ་རྟ། རུ་རྟ་འདི་ཚེ་ཤ་གི་རྭ་ཅོ་འདི་སྐྱ་ཤག་རྩ་བ་ཅོ་རེད། དེ་ལ་ཁམས་རུས་ཟེར། སྤུ་ཁང་མོ་ལ་ཟེར་ཏེ་རུ་རྟའི་གྲས་རེད། སྤུ་ཁང་མོ་ལ་བད་ཀན་རྩ་བ་ཟེར། ག་རེ་ཤ་གི་ ཚོ་དཀར་པོ་ནང་བཞིན་བྱེད་པ་རེད། ཨོ་སྐྱ་ཤ་ཤ་ཅིག་རུ་ལ་དྲི་མ་ཞིམ་པོ་བ་རེད། འོ་དེ་སྤུ་ག་མུ་ལ་ཟེར། སྤུ་ག་ཟེར་བ་མེ་ཏོག་ཚོ། མུ་ལ་ཟེར་བ་རྩ་བ། ཚུར་བསྡུས་ན་ལེགས་སྦྱར་གསུང་ལ་སྤུག་པ། སྤུག་ད་དེ་མུ་ལ་ཟེར་རྩ་བའི་དེ་རེད། འོ་དེ་རེད། ད་རྒྱ་ཏིག་བོད་ཏིག་རྒྱ་གར་ནས་ཐོན་པའི་ཏིག་ཏ། རྒྱ་ཏིག་ཟེར་རྒྱ་གར་ནས་ཐོན་པའི་ཏིག་ཏ་རེད། ཧོང་ལེ་ཟེར་ལ་ཧོང་ལེ་ལ་ལ་མའི་གྲས་རེད། སྐྱེ་ཅི། སྐྱེ་ཅི་མང་ཆེ་དཀར་པོ་རེད། སྤྱིར་བཏང་ནག་པོ་ཞེ་དྲག་འགྲོ་བ་མ། ནག་པོ་དེ་དཔྱད་བཅོས་ལ་ཕྱིའི་བྱུག་པ་རྒྱག་དང་དཔྱད་བཅོས་དང་དེ་མ་ནག་པོ་གཏོང་རུང་མ་རེད། སྐྱེ་ཅི་གང་ག་དཀར་པོ་རེད། སྤྱིར་བཏང་མང་ཆེ་སྐྱེ་ཅི་སྨན་ལ་གཏོང་གི་མ་རེད། བྱུག་ཆས་དེ་སྐྲངས་པོ་བྱུག་ཡས་དང་དེ་ཚོ་སྐོར་ལ་འགྲོ་གི་རེད། དེ་གཏོང་མི་རུང་རེད་གསུངས། སྐྱེ་ཅི་ནག་པོ་དེ། སྐྱེ་ཅི་དཀར་པོ། སྐྱེ་ཅི་དཀར་པོའི་མེ་ཏོག་ལ་ཤ་གླང་བང་ཟེར། མེ་ཏོག་དེ་ལ་ཤ་གླང་བང་ཟེར་རེད། སྐྱེ་ཅི་དཀར་པོའི་མེ་ཏོག་ལ་ཤ་གླང་བང་ཟེར་རེད། དེ་སྐྱེ་ཅི་དཀར་པོ་རེད། མང་ཆེ་སྐྱེ་ཅི་དཀར་པོ་རེད། ད་དེ་ཚོ་ནོར་ཡོང་། ནག་པོ་ད་ནི་དེ་ཟེར་ན་ཡོང་གི་མ་རེད། ད་དེ་ཚོ་ཐུགས་ལ་ངེས་པ་གནང་། སྨན་དེ་ནོར་ན་མིའི་སྲོག་དང་འབྲེལ་བ་ཡོད་རེད་པ། དཔེ་གཟབ་གཟབ་ནི། མི་ཡི་གེ་དག་ཆ་ཡག་པོ་མེད་ན་མིའི་སྲོག་དང་འབྲེལ་བ་ཡོད། གཞན་དག་ཡིག་ཆ་དག་ཆ་ནོར་ན་གོ་ན་འགྲིག་ད་སྨན་གྱི་དག་ཆ་ནོར་བྱས་ན་ཨ་ནི་སྲོག་དང་འབྲེལ་བ་ཡོད་རེད་པ། ནད་ཀྱི་མིང་ནོར་རེད་ད། སྨན་གྱི་མིང་དག་ཆ་ནོར་བྱས་ན་ཨ་ནོར་འཁྲུལ་དེ་ཨ་སྨན་དེ་རེད་བསམ། ཨ་མི་ནད་པ་ལ་སྲོག་ལ་ཉེས་སྐྱོན་ཡོད་རེད་པ། སྲོག་དང་འབྲེལ་བ་ཡོད་རེད་བྱས་དུས་གཟབ་གཟབ་གནང་དགོས་རེད། བོང་དཀར་བྱས། བོང་དཀར་ལ་མའི་གྲས་རེད། འུ་སུ། འུ་སུ་འུ་སུ་ཟེར། ད་ལྷ་ས་བསོད་ནམས་དཔལ་འཛོམས་ཟེར། བསོད་ནམས་དཔལ་འཛོམས། ཁོ་ང་རང་ཚོ་ཁ་ལག་རྒྱག་བསོད་ནམས་དཔལ་འཛོམས། མོག་མོག་དུ་བ་ཞིམ་པོ་དུ་བ་བྲོ་བ། འུ་སུ་སྐོམ་ནད་ཕྱིན། སྐོམ་ནད་ཕྱིན། སྐོམ་ནད་ཕན་པོ་ཞེ་པོ་ཅིག་ཡོད་རེད། ཆུ་བསགས་པ་དང་ཁ་ཞེ་དྲག་སྐོམ་གྱི་རེད་པ། འུ་སུ་ཡར་འདིར། ང་རང་ཚོ་ཕྱི་མ་བརྒྱུད་ནས། འུ་སུའི་ཕྱི་དང་སྐོམ་ནད་མ་ལུས་སྐོམ་ནད་དང་ཆུ་བསགས་པར་སྐོམ་ཚད་ཟེར་ཆུ་ཇི་ལྟར་བཏོན་དེ་རིང་མང་མོ་རེད་པ། འུ་སུ་ཇི་ལྟར་ཡང་བསྐོལ་ཁུ་བ་བཏུང་དང་ལམ་སང་ངོམས་འགྲོ་རེད། ཆུ་ལ་ཕན་པ་རེད། འུ་སུ་བསོད་ནམས་དཔལ་འཛོམས་ག་རེ་ཟེར་ན་སྨན་མིང་ར་འུ་སུ་ཟེར། དེ་ཤ་སྨན་གྱི་གྲས་རེད། ད་དེའི་ག་རེ་སྔ་མ་ལྷ་ས་ལ་གྲོང་གསེབ་ཡོད་རེད་པ། བཙོང་ཁ་ཡོང་བ་རེད་པ། འུ་སུ་བཙོང་ཁ་ཡོང་ལོ་མ་དང་བྲག་ཆ། ལོ་མ་བྲག་ཆ་བཙོང་མཁན་ཅིག་ཨ་ཅག་ཨ་ཅག་དེ་མིང་དེ་ལ་བསོད་ནམས་དཔལ་འཛོམས་ཟེར། ང་བཙོང་མཁན་ཨ་ཅག་རེད་པ། ངའི་མིང་ལ་བསོད་ནམས་དཔལ་འཛོམས། བཙོང་མཁན་ང་རེད་པ། ཨ་ཅག་དེ། བྱས་ཙང་ཨ་ཅག་དེ་མིང་དེ་འུ་སུ་བསོད་ནམས་དཔལ་འཛོམས་ཟེར་ཐོབ་རེད། འོ་དེ་ཐོབ་རེད་ཅི་མ་འདུག་སྨན་གཞུང་ནང་ལ་འུ་སུ་རང་མ་འདུག་བསོད་ནམས་དཔལ་འཛོམས་ཡོད་མ་རེད་ད། དེ་ཡང་འོ་ད་ཨ་ཅག་མིང་ཐོབ་རེད། བཙོང་མཁན་མིང་འུ་སུ་ལ་བཏགས་པ་རེད། འོ་འདུག་སེ་རེད་འུ་སུ་དེ། པ་པ་ད་ནི་སྤུ་གུ་རལ་པ་འདྲ། ཐལ་ནི་ས་ལ་སྐྱེས་རེད། ནི་སྤུ་གུའི་རལ་འགྲོ་ནང་བཞིན་ཡོད། པ་པ་ད་ནི་སྤུ་གུ་རལ་པ་འདྲ་བོ་དེ་རེད། སྔོ་སྨན་རེད། ལུག་མིག་ལུག་མིག་ད། ལུག་མིག་དང་ལུག་མིག་དང་ད་ང་རང་ཚོ། ལུག་མིག་དེ་ཁྱི་མིག་ཟེར་ནུ་གུར་དང་། ལུག་མིག་ནི་སྐྱེ་སྒོ་ཆེ་སྐྱེ་སྒོ། ཁྱི་མིག་ཟེར་ཁོ་སྐྱེ་སྟངས་གཅིག་པ་རེད་ནུ། ཁྱི་མིག་སྐྱེ་སྒོ་ཆེ་ཡང་ལོ་མ་ཁ་ཤས་ཆེ། དེ་ནས་སྐྱེ་སྟངས་སྐྱོ་པོ་རེད། ལུག་མིག་དེ་ཟེའུ་འབྲུ་ཏག་ཏག་གི་ཚེ་ལོ་མ་དུར་ཁང་། འོ་དེ་ནི་ནུ། ཁྱི་མིག་དང་ལུག་མིག་ནུ་གུར་དང་། ཁྱི་མིག་དང་ཁྱི་མིག་སྐྱེ་སྒོ་ཆེས་ངན་པའོ། ག་ཚ་ལོ་མ་ག་ཚ་ཆེ་ཨ་ནི་དུས་ཡོད། ལུག་མིག་དང་ལུག་མིག་ཀོ་ཀོ་ཡག་ཅིག་སྐྱིད་དེ་སེ་འབྲུ་ཡག་ཆེ་འོ་དེ། ལུག་མིག་ཟེར་དེ་རེད། རྒྱ་བལ་ཅན་ཅན་ཟེར་དེ་འོ་ལུག་མིག་དེ་རེད། ད་དེ་འཁྲི་ཤིང་ཟེར་འདུག་དེའི་སྐབས་ལ་འཁྲི་ཤིང་དེ་ད་འོམ་བུ་ལ་བྱུག་པ་ཆུ་ཤིང་འོམ་བུ། ཁག་ཅིག་ཆེན་པོ་དེ། ཆུ་ཤིང་འོམ་བུ་ལ་འཁྲི་ཤིང་ཟེར། གཞན་འཁྲི་ཤིང་མང་པོ་བར། དཔེར་ན་སྲད་ཀྱི་མེ་ཏོག་འདུག་ཅིག་འཁྲི་གཅིག་རེད། དབྱི་མོང་དཀར་པོ་འདུག་ལོ་མ་འདུག་ཁྱི་ཁྱུན་གཅིག་རེད། སྲད་ཀྱི་མེ་ཏོག་ཁྱུན་གཅིག་རེད། འོ་ད་དེ་འདྲ་རེད། དེ་ལ་འཁྲི་ཤིང་ཟེར། ཡིན་ནའི་ད་རེས་སྐབས་སུ་བབ་པ་དེ་འོམ་བུ་རེད། འོམ་བུ་ཆུ་ཤིང་འོམ་བུ་རེད། ཆུ་སྐྱེས་དེ་འདྲ་རྡོ་ར་པོར་དེ་གཅིག་རེད། ཉིན་མོ་ལྷ་སའི་གཙང་པོའི་ཐོག་ལ་ཞེ་དྲག་ཡོད་རེད། ད་དེ་ཕར་གཙང་པོ་རྒྱུག་ཙང་ད་ཞེ་དྲག་ཆོས་ལ་ཕྱིན་འདུག་བ། སྲད་ཀྱི་མེ་ཏོག་བྱས་འཁྲི་ཤིང་རེ་རེ། རེ་རེ་སྤུན་གསུམ་རེ་རེ། བཙུན་མོ་རེ་རེ་རྒྱལ་པོ་རེ་རེ་བཙུན་མོ་རེ། ཆེ་ཆུང་ལ་དཔག་པའི་མིང་བཏགས་པ་རེད། འོ་དེ་དེ། ཕག་ཁྲ་ཕག་པའི་ཁྲ་རྩེ་ཁྲ་རྩ་བ་རེད། འོ་ཕག་པའི་ཕག་ཁྲ་དེ་དེ་ཞེ་པོ་ཕན་པོ་བ་རེད་སྨུག་པོ་ལ། ཕག་ཁྲ་བྱས་དེ་ནས་བྱུང་། ཕག་ཁྲ་བྱས། དེ་ནས་ཕག་ཁྲ་བྱས་གངྒཱ་ཆུང་། གངྒཱ་ཚོ་ལ་མེར་ལ་ཡི་གང་གཅིག་རེད། ཨུཏྤལ་བྱས་ཨུཏྤལ་སྔོན་པོ་ཨུཏྤལ་སེར་པོ། མང་ཆེ་ཨུཏྤལ་སྔོན་པོ་གོ་བ་རེད། ཨུཏྤལ་སེར་པོ་ཨ་མདོ་ཁུལ་ལ་ཞེ་པོ་འདུག་བ། ཨ་མདོ་མ་ན་རྨ་ལྷོ་ཁུལ་རི་སྐོར་ཨུཏྤལ་སེར་པོ་ཞེ་པོ་འདུག་སེ་ཏིང་ངེ་གསར་པ་རེད་ཏག་ཏག་ག་ཅིག་ཨུཏྤལ་སེར་པོ་དེ་བད་ཀན་སེར་པོ་ལ་ཕན་གྱི་གསུངས་འདུག་བ། ཅི་རང་སྨན་ཞིབ་རང་འགྲོ་མ་རེད། ཨུཏྤལ་སྔོན་པོ་དེ་རེད། བ་ས་ཀ་བྱས། སྤྲིན་ཁུ་བྱས་སྤྲིན་ཡང་ཁུ་བྱས། བྲག་ཞུན་བྱས་གསེར་འབྲུ་བྱས་གསུང་སྨན་བྱས་གསེར་གཡའ་བྱས་བཅས་སོ། གསེར་གཡའ་ཚ་ལུམ་འདྲ་པོ་དེ་ཀུ་ཤུ་འདྲ་པོ་དེ་ཀོང་པོ་ལ་འདུག་འདུག་གཏུབ། འདུག་གཏུབ་ནི་སྐམ་པ་རེད་གསེར་གཡའ། གསེར་གཡའ་ཀོང་པོ་ལ་འདུག་ཡིན་ན་ཏལ་དྲག་གི་མི་འདུག་རྒྱ་གར་གསེར་གཡའ་བྱུང་ན་རྒྱ་གར་ཐོན་པ་དེ་ཡག་ག་ད་ལྟའི་མན་ངག་ཟེར་མཆིན་པའི་སྨན་རེད། ཙན་དན་དཀར་པོ། ཙན་དན་དམར་པོ་གིའུ་ཝམ་ཟེར་རྒྱུ་བ་མ་རེད། སྐད་ཆ་ཝམ་ཟེར་གི། ཀླད་ཀོར་དེ་ང་ལ་ཕུལ་དགོས་རེད། ང་གིའུ་ཝང་གིའུ་ཝང་ཚུར་ལེགས་སྦྱར་གྱི་གསུང་རེད། ང་ཚོའི་བོད་ལ་ལི་ཝང་། ལི་ཝང་གི་ཐོག་ལ་གི་ཝང་ཟེར་བ་རེད། ལི་ཝང་འདྲ་པོ་བྱོས་བ་རེད་གི་ཝང་ཟེར་ཡ་དེ། བྱས་དེ་ལ་བརྟེན་ནས་གི་ཝང་ང་ཝང་གི་ཟེར་གི་རེད། གི་ཝམ་གསུང་རྒྱུ་མ་རེད། ཝམ་ཟེར་ན་ཨེ་ཞེས་པ་ཐབས་ཀྱི་རང་བཞིན། ཝམ་ཞེས་པ་ཤེས་རབ་རང་བཞིན། ཆོས་ལུགས་སྔགས་ཐོག་ཝམ་ཟེར་ཤེས་རབ་རང་བཞིན། དེ་དུས་ཝམ་ལབ་དགོས་རེད། ང་ཚོའི་སྨན་གྱི་ལ་ཝང་གི་ཝང་། ལི་ཝང་ཏོ་ཡིན་པ་དང་། བོད་སྐད་ལ་བསྒྱུར་ན་ལི་ཝང་ཟེར་བ་དོན་དག་རེད། སོས་ལི་ཝང་ཏོ་བ། ཨོ་གི་ཝང་། ཝང་གསུང་དང་གི་ཝང་མ་གསུང་ཨ། ད་ཨ་ག་ནག་པོ་བྱས་ཨུཏྤལ་བྱས་སེན་མོ་བྱས་ཨ་རུ་བྱས་གསུང་སྨན་བྱས་ཀ་ཀོ་ལ་བྱས། ཀ་ཀོ་ལ་དེ་ཕུག་ཅིག་དྲང་བ་ཟེར་ཀ་ཀོ་ལ་དེ། སྤོས་སྨན་ཕྱི་སོབ་སོབ་དུ་བ། སྤོས་སྨན་ལ་རྩེ་གྲར་སྤོས་ལ་བརྒྱབ་ན་ཕྱིའི་སོབ་སོབ་དེ་པགས་པ་དེ་སྤོས་ལ་བརྒྱབ་ན་དྲི་མ་ཞིམ་པོ་ཞུ་བ་རེད། སྤོས་སྨན་ལ་ཀ་ཀོ་ལ་དེ། ལི་ཤི་བྱས། ལི་ཤི་ཟངས་ཀྱི་ཐིག་བཀྲ། ཟངས་ཀྱི། ཟངས་ཀྱི་ག་རེ་ཟེར་དེ་ནི་ཆུང་ཆུང་བྱས་པ་དེ་ལི་ཤི་དེ། གུར་གུམ་བྱས་ཛ་ཏི་བྱས་ཞུ་གོང་བྱས་བོང་ཀ་བྱས་གླ་རྩི་དྲི་ཐོན་གླ་རྩི་དྲི་ཐོན་ཙམ་གྱིས་གྱུར། ད་དུག་ཉུང་བྱས་དུག་མོ་ཉུང་། དུག་མོ་ཉུང་གི་ཚིལ་སྲིན་རླུང་ཁ་ནུས་ཟེར་དེ་རེད། རྒྱུ་རྫས་ཀྱི་སྨན་རེད། འཁྲུ་བ་གཅོད་པའི་སྨན་རེད། པི་ལིང་བྱས་ཤ་བུ་རུ་ད། ཤ་བུ་རེ་དཀར་པོ་བྱོས་ཡང་ལུས་པོ་བལྟས་ཤ་དུར་འདི་རེད། ཏིག་ཏ་བྱས་ཏིག་པུ་བྱས་བ་ཇ་ཀ་བྱས་ཚེ་རུ་བྱས་སྐྱུ་རུ་བྱས་ཀུན་དང་མཉམ། ཆ་མཉམ་འདི་དེར་ཆ་མཉམ་བྱས། ཀུན་དང་མཉམ། ཀུན་དང་མཉམ་སུ་དུ་ཚོ་དུ་ཚོ་བཞི་དེ། ག་རེ་ད་ཤ་བུ་རུ་ད་ཏིག་ཏ། མཉམ། ད་དེ་ནས་ཅོང་ཞི། ཅོང་ཞི་ཚ་དུས་གྲང་དུས་བ་རེད། ཅོང་ཞི་གྲང་དུས་དགོས་བ་རེད། བཅས་ལ་ཕྱེ་མ་རིལ་བུ་གང་ཡོད་ཀྱི་མན་ངག་བསིལ་སྦྱོར་དུ་གྲགས་སོ། ཕྱེ་མ། ཕྱེ་མ་བྱས་ནས་འགྲིག་ཡོད། རིལ་བུ་བྲིས་ནས་འགྲིག་ཡོད། གང་རུང་བྱིན་གསུངས་པ་རེད། ད་དེ་ནས་12པ་ཟླ་ཤེལ་ལ། ཅོང་ཞི་གཙོ་བོ། ཅོང་ཞི། ཅོང་ཞི་ཡག་ཤོས་དེ། ཅོང་མདོག་ཡག་ཤོས་དེ། ཅོང་ཞི་ཁ་དོག་དཀར་ལ་རྟ་སོ་བཅག་པ་ལྟ་བུ། དུས་ནད་སེལ་བའི་ཕོ་ཅོང་དང་། དཀར་པོ་སྣ་རིང་གཉེན་པོ་ཅན། མོ་དེ་ཡིན། མ་ནི་ཅོང་ཞི། དེ་ཡང་ཕོ་ལ་ཕོ་ཅོང་དང་། མོ་ལ་མོ་ཅོང་མཆོག་ཏུ་བསྔགས་སོ་གསུངས་པར། ཕོ། དེ་འདི་ལྟ་ཡིན་ད་གཉེན་པོ་སྤྲད་ན་འགྲིག་གི། མི་དབྱེ་བ་བྱེད་ཐུབ་མ་རེད་པ། ད་གསུང་ཡ་དེ་དེ་ཡང་ཕོ་ལ་ཕོ་ཅོང་དང་ཕོ་ཅོང་གཏོང་། ཕོ་ཅོང་ཁ་དོག་དཀར་ལ་རྟ་སོ་བཅག་པ། དཀར་པོ་སྣ་རིང་སྐྱ་ཚོམ་ཉ་སྐྱ་ཚོམ་ནི་དེ་མོ་ཅོང་ཡིན། དེ་བུ་མོ་སྨད་དེ་དུ་མོ་ཅོང་རྒྱོབ། དེ་ཡོང་མ་རེད། སྨད་ཅེས་གཉིས་ཆ་སྤྲད་འཇམ་འགྲིག་རེད། ཕོ་ཅོང་མོ། སྤྲད་འཇམ་འདྲ་དེ་དབྱེ་བ་བྱེད་ཐུབ་མ་རེད། ཨོ་ཅོང་ཞི་གཙོ་བོ་རེད། ཅོང་ཞི་ད་ལྟ་དེ་འདྲ་བོད་ཟླ་8པ་རེད་བ། བོད་ཟླ་8པ་དེ་ཟླ་བའི་ཚེས་15ཉིན་ཟླ་ཡོད་ནུབ་ཤར་ནས་ནུབ་ཤར་དུ་ག་མཚན་གང་གཉིད་ཁུག་ཅོང་ཞི་གཙོ་བོ་གཙོ་བོ་ཟེར་རེད། ཅོང་ཞི་ཞིབ་ཞིབ་ཡག་པོ་བཏགས་པས་ནག་པོ་དང་རྡོ་དང་རྡོ་ཅི་ཡང་ཐེབས་པོ་བྱས་འགྲོ་རྒྱུ་མེད། དེ་ཚེ་ཨ་ནི། མཛོ་ཡི་འོ་མ་བྱས། དེ་ལ་དམ་ཐག་རྒྱབ་ཅོང་ཞི། ཟླ་བ། སྟོན་ཀ་ཟླ་བ་ཤིན་ཏུ་དཀར། སྟོན་ཀ་ཟླ་བ་ཤིན་ཏུ་འོད་གསལ་དང་ནི་རབ་ཏུ་བཅས། སྒྱུ་འཕྲུལ་དྲ་བར་ཞུགས་མ་ནི། སྟོན་ཀའི་ཟླ་བ་དེ་ནུས་པ་ཆེན་པོ། བསིལ་པོ། ཞུགས་ཡོད་འདྲ། སྟོན་ཀ་ཟླ་བ་ཤིན་ཏུ་དཀར། འོད་གསལ་དང་ནི་རབ་ཏུ་འོད་ཡག་པོ་ཡོད། སྟོན་ཀའི་ཟླ་བ་ཡག་ཤོས་རེད། ད་སྒྲོལ་མ་ལ་ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་ཟེར་བ། སྟོན་ཀའི་ཟླ་བ་དེ་ཞེ་པོ་ཚིག་པ་རེད། ནུས་པ་ཆེན་པོ་ཆགས། དེའི་ནུས་པ་དེ་འོད་དེ་ཅོང་ཞི་ཕོག་དགོས་པ་རེད། ཅེས་ཅོང་ཞི་གཙོ་བོ་ཙམ་དམ་ཐག་བརྒྱབ་མཚན་གང་། ཞིབ་ཞིབ་དམ་ཐག་བརྒྱབ་མཚན་གང་། ཨ་ནི་དམ་ཐག་བརྒྱབ་ཨ་ནི་མ་བཅུག་བཏང་གི་འདུག་ལེབ་རེ་ནུ་སྐམ་གི་རེད། འོ་དེ་ཅོང་ཞི་གཙོ་བོ་དེ་རེད། གཙོ་བོ་འོ་མ་དགོས་པ་རེད། ད་གི་ཝང་སོགས་རེད། བཟང་པོ་དྲུག་བཟང་པོ་དྲུག་ནས། གུར་གུམ་གཉིས། བཟང་པོ་དྲུག་ནས། ཟེར་ན་བཟང་པོ་དྲུག་རྒྱག་རྒྱུ་ཡོད་མ་དང་། བཟང་པོ་དྲུག་གི་གྲས་ནས་གུར་གུམ་གྱི་རྒྱོབ་བྱས་པ་རེད་མ་གཏོགས། བཟང་པོ་དྲུག་ནས་བཟང་པོ་དྲུག་རྒྱག་རྒྱུ་ཡོད་མ་རེད། བཅུ་གང་གུར་གུམ་ལི་ཤི་ཚོ་ཛ་ཏི་སུ་མི་ཀམ་བཟང་པོ་དྲུག་ཞེས་བྱ་བ་ཡོད་པ་བཟང་དྲུག་བཟང་དྲུག་ནང་ནས་གུར་གུམ་འདི་བཟང་པོ་དྲུག་གྲས་སོང་ཡིན་ཙང་གུར་གུམ་འདི་རྒྱོབ་བྱས་པ་རེད་མ་གཏོགས་ཡང་བཟང་པོ་དྲུག་རྒྱག་རྒྱུ་ཡོད་མ་རེད། གཞན་རྣམས། བཟང་རེད་རྒྱོབ་སུ་ཨུཏྤལ་བྱས་ཙན་དན་དཀར་པོ་བྱས་ཙན་དན་དམར་པོ་བྱས་གླ་རྩི་བྱས་སྲན་མེ་ཏོག་དུག་མོ་ཉུང་བྱས་ཏིག་ཏ་བྱས་བོང་དཀར་རྩ་བ་བྱས་ཨ་རུ་བྱས་བ་ས་ཀ་ར་རུ་ཏ་བྱས་སྐྱུ་རུ་བྱས་སི་ཏྲུ་པི་ལིང་བྱས་དྲག་ཤུལ་བྱས་དོམ་མཁྲིས་བྱས་ལྕགས་ཕྱེ་ལྕགས་ཀྱི་ཕྱེ་མ། ལྕགས་ཀྱི་ཕྱེ་འདུག་རིམ་ན་ལྕགས་ཕྱེ་དེ། ཡག་པོ་ཞུ་བ་རེད། ལྕགས་ཀྱི་ཕྱེ་མ། དེ་ལྕགས་ཕྱེ་དེ་དོན་ནི་མི་ཀློག་ནུག་ད་དེ་ཞིབ་ཞིབ་ད་དུང་ར་ཞིབ་ཞིབ་དེ་ཟེར། ལྕགས་ཕྱེ་དང་། ཨ་ནི་སྤྲིན་ཁུ། སྤྲིན་ཁུ་གངས་ཐིགས། ཐིགས་ག་ས་ཐིགས་རེད། གངས་ཀྱི་ཐིག་ལེ། ཐིགས་པ། གངས་ཀྱི་ཐིགས་པ་ཡིན་བྱས་པ་རེད། གུར་གུམ། གུར་གུམ་སོགས་གུར་གུམ་ནག་པོ་དེ་རེད། གུར་ཚར་གུར་མ། གུར་མ་སོགས། སྐྱབས། གུར་ཚར་དེ། བ་གུར་སྐྱབས་ཆེ་བའི་བ་གུར་དང་གུར་མ་མ་ཡི་རྩ་བ་ཟེར་བ་དེ་གུར་མ་གུར་ཚར་དེ་སྐྱབས་ཆེ་བའི་བ་གུར་དང་། གུར་ཚར་ག་ཚད་བལྟས་ཀྱི་ག་ཚད་པགས་ཟེར་བ་རེད། སྐྱབས་ཆེ་བའི་བ་གུར་ས་ཨོ་དེ་ཚོ་རྒྱབ་པ་རེད། མི་སྲོག་དལ་བ་ད། མི་སྲོག་འདི་མི་སྲོག་སྲོག་དེ། སྲོག་པའི་སྲོག་དེ་རེད། དངོས་གནས་བྱས་ན་སྲོག་དེ་ས་ན་རོ་སྲོག་མ་དག་པ་མ་རེད། ད་ཡིན་ན་ས་ཕར་དོར་རེད། དེ་སྲོག་དེ་ས་རྒྱབ་རེད། སྲོག་གོང་དྲུག་སྲོག་གོང་རེད་བ། དེ་ལ་སོགས་པ། ཨ་རུ་ལ་སོགས་པ་སྲོག་གོང་བྲལ་སོང་ཙང་ས་རྒྱག་རྒྱུ་མ་རེད། ས་ན་རོ་སྲོག་ག་སོ་སྲོག་པ། སྲོག་པ་ཙམ་ནི་རྩ་ཡོད་སྲོག་པ། སྲོག་པ་རེད། དེའི་ཐད་ལ་མེ་སྲེག་བཏང་། སོ་དེ་ཡིན་ནའི། དེ་སྲོག་པ་དེ། དགའ་རོ། རྙིང་པ་དགའ་རོ་གོ་རེ་ཇག་རྩི་མེད་པ། ལོ་དགའ་རོ་ཅིག་ཨ་ནི་ཇག་རྩི་ཡལ་གི་རེད་པ། མ་དེ། སྲོག་པ་དེ་རིང་དེ་བསད་དེ་རིང་སྲོག་པའི་རྗེན་པ་དེ། བསད་པ་ཅིག་ཡོང་མ་རེད་དེ། སྐྱོད་དུ་ཡོང་མ་ཡིན། ལོ་དགའ་རོ་ཅིག་ཨ་ནི་ཇག་རྩི་ཅན་མེད་པ་ཆགས་པ་རེད་པ། ང་གཞི་ནས། དེ་ལྟ་བུར་མ་གཏོགས་སྲོག་པ་ད་ལྟ་བཙལ་ད་ལྟ་གསོད་པ་དེ་ང་ལྟ་ན་ཡོང་ཞག་ཅིག་བ་རེད་དུས་ཡོང་མ་རེད། དེ་དེ་གནང་བ་རེད། སྲོག་པ་དེ་མི་སྲོག་དལ་བ་དང་བ་དུ་གང་ག་དེ་འདྲ་རེད། ད་དེ་ནས་དངུལ་ཆུ་བྱས་དངུལ་ཆུ་ས་རྡུལ་དྲངས་དངུལ་ཆུ་བྱས་མུ་ཟི་བྱས། དེ་དྲངས་དུས་དངུལ་ཆུ་དྲངས་དུས། དངུལ་ཆུ་དྲངས་དུས། མུ་ཟི་དྲངས་དུས། དངུལ་ཆུ་དྲངས་དུས་རེད་དེ་དྲངས་དུས་བྱས་པ་དགོས། དངུལ་ཆུ་དེ་དྲངས་དུས། དངུལ་ཆུ་ཚ་དུས་དྲངས་དུས་གཉིས་ཡོད་རེད། དུས་ཐབས་སྐོར་དེ་ཡིན་ན། འདི་མ་བསྟན་འཛིན་ཕུན་ཚོགས་མཆོག་གིས་མཛད་པའི། ཨ་ནི། དེའི་ནང་གི་ལག་ལེན་གཅེས་བཏུས་ནང་ལ་ཡོད་རེད། ཞིབ་པ་ཞུས་ན་དེ་ལུགས་བྱེད་སྟངས་དེ། ཡང་གཞུང་སྦྱོར་ཚན་ནས་ཁ་ཤས་སྐབས་འཕྲལ་མཆན་བརྒྱབ་ནས་བཤད་པ་དེ་འདྲ་ཡོད་རེད། འདི་དྲངས་དུས་སྐོར་ད་དེའི་རྣམ་སྣང་། རྣམ་སྣང་ཞེས་པ་དེ་ད་དགེ་སློང་ཚུལ་ཁྲིམས་དང་ལྡན་པ། རེད་པ། བླ་མ་རྩ་ཆེན་གྱི་གཟི་བརྗིད་ཀྱི་ད་ཁྱབ་ཆེན་རྣམ་སྣང་ཟེར་དེ་མན་ངག་རེད། རེད་དེ་དེ་རྒྱག་གི་མ་རེད། མིའི་དེ་རེད་པ་ཁྱབ་ཆེན། སྔགས་པའམ་བན་དེའམ་ཨ་ནི་བླ་མ་རྩ་སྐྱེས་ཆེན་དམ་པ་དང་བླ་མ་ཚུལ་ཁྲིམས་དང་ལྡན་པའི་དགེ་སློང་རྣམས་དེ་ཚོ་ཁྱབ་ཆེན་དགོས་གསུང་བ་རེད། ཡིན་ན་ཡང་དེ་རྒྱག་གི་མ་རེད། ཕྱིས་སུ་རྙིང་པ་ལ་རྒྱག་གི་མ་རེད། དེའི་ཚབ་ལ། བདུད་རྩི་ཆོས་སྨན་རྒྱག་གི་རེད། བདུད་རྩི་ཆོས་སྨན། རྣམ་སྣང་ཟེར་ཏེ་བདུད་རྩི་ཆོས་སྨན་རྒྱག་གི་རེད། མཁྱེན་སོང་ང་། རྫུན་ཤོད་ན་ཡོད་རེད་བ་བྱིན་ལྡན། འོ་དེའི་ཚབ་ལ། ཅི་ཡང་མེད་ན་གཡུག་བཞག་ན་འགྲིག་རེད། དུས་ཚོད་ཕྱེད་པ་མ་དྲག་ན་གཡུག་བཞག་ན་འགྲིག་རེད། འོ་འདུག་སེ་རེད། སྐུ་མཆེད་དུག་ཐོན། ད་སྐུ་མཆེད་དུག་ཐོན་ངས་གོང་ལ་ཞུས་སོང་ང་། འོ་དེ་རེད། ཧོང་ལེ་བྱས་མ་འགྲོ་བྱས་ལུག་རུ་སེར་པོ་བྱས། ལུག་རུ་སྨུག་པོ་བ་རེད། ལུག་རུ་སེར་པོ་བ་རེད། ལུག་རུ་མེ་ཏོག་དཀར་པོ་བྱ་བ་ཡང་འདུག་འདུག་ཨ། དཀར་པོ་བྱ་བ་ཉུང་ཉུང་ཡིན་པ་འདྲ། ང་ཚོའི་གསེར་གྱི་ཉི་མ། ལུག་རུ་སྨུག་པོ། ལུག་རུ་སྨུག་པོ། ལུག་རུ་སེར་པོ་ཟེར། འོ་དེ་འདྲ་རེད། ལུག་རུ་མེ་ཏོག་དཀར་པོ་བྱ་བ་འདུག་གསུངས་བཞག་ང་ཚོ་དགེ་བའི་བཤེས་གཉེན་དཀར་པོ་བྱ་བ་དེ་འདྲ་འདུག་དཀོན་པོ་རེད་ཤག་ལུག་རུ་མང་ཆེ་སེར་པོ་དང་སྨུག་པོ་རེད། བྱས་ཙང་ལུག་རུ་སེར་པོ་དེ། འགའ་ཞིག་སྤྱི་འཐུས་ཁ་ཁ་ཤས་ལ་ལུག་རུ་སེར་པོ་དེ། སྒྱིད་པགས་ཚབ་ཡོང་གི་རེད་གསུངས་ཤག་སྒྱིད་པགས་མེད་ན་སྒྱིད་པགས་ཚབ། ལུག་རུ་སེར་པོ་གཏོང་གསུངས་ཤག་ཡང་སྤྱི་འཐུས་ཁག་འདི་འདྲ་འདུག་ལུག་རུ་སྨུག་པོ་དེ། ལུག་རུ་སྨུག་པོ་རྒྱས་པ་གྲོ་ཤང་ཙི་ཙི། སྔོ་གྲོ་ཤང་ཙི། ལུག་རུ་སྨུག་པོ་མེ་ཏོག་གང་མེད་ཁོ་ར་སྐམ་པོ་ནུབ་ཀྱང་སྔོ་གྲོ་ཤང་ཙི། རྡོག་པོ་གཅིག་གཅིག་རེད། འོ་དེ། ལུག་རུ་སྨུག་པོ་འདྲ་པོ་ཞིག་ཡོད་གསུང་བ། ད་གང་ཅག་ལུག་རུ་སྨུག་པོ་རེད། ད་སྨུག་པོ་གཡུ་ཅན། སྨུག་པོ་སྟོད་ལུང་ཅོང་ཞི་ཉི་ཤུ་རེད། སྟོད་ལུང་སྤང་སྟོད་ལུང་ཅོང་ཞི་ཉི་ཤུ་ཡ་ཟེར་རེད། དེ་བྱམས་པ་རྣམ་རྒྱལ་གྲྭ་ཚང་གི་ཕྱག་བཞེས་རེད། སྟོད་ཀྱི་སྟོད་ལུང་སྤང་རྩེ་12། སྟོད་ལུང་ཅོང་ཞི་ཉི་ཤུ། ཅོང་ཞི་ཉི་ཤུ་ཡ་ཟེར་རེད། སྨུག་པོ་གཡུ་ཅན་ཟེར་དོན་གཅིག་དོན་དག་གཅིག་པ་རེད། སྨུག་པོ་གཡུ་ལ་འོ་དེ་རེད། ང་ཅོང་ཞི་གཙོ་བོ་ད་ཚོད་ཞུས་ཚར་སོང་ང་། གཙོ་བོ་འོ་མ་བྱས། སེང་ཕྲུག་བྱས། སྲུ་མོ་བྱས། པི་པི་ལི་མ་ནུ་བྱས། འུ་ཟུར་བྱས། གཡུ་བལ་བྱས། སྤྲིན་ཁུག་བྱས། གསེར་ཡབ་བྱས། སྟར་བུ་བྱས། སྐྱུ་རུ་བྱས། སྟར་བུའི་གློག་གོ་ཁྲག་བཅུག་བད་ཀན་སེལ་སོ་ད། སྟར་བུ་མོ་ནད་མེད་ལ་འགྲོ་རེད་བ། ཡག་པོ་བ་རེད། སྐྱུ་རུ་བྱས། བག་ཆགས་དཀར་ཡོལ། ཨ་རུ་བྱས། སེན་མོ་བྱས། དུང་ཉུང་བྱས། བོང་ཀ་གི་ཝང་གི་ཝང་བྱས། ཏིག་ཏ་བྱས། འབྲུག་ཚ་ཙན་དན་དམར་པོ་བྱས། དྲག་ཤུལ་རྣམས་སོ། ད་སྨུག་པོ་ཕན་ཡོན་ནང་ལ་སྨུག་པོ་གཡུ་ལ་སྐྱེ་བའི་སྨན་མཆོག་དེ། ཞལ་ཟས་བཞིན་དུ་མ་ནོར་བསྟེན་གྱུར་ན། བྲང་རྩ་ཆུ་ཚོད་མཁྲིས་པ་སྐྱ་ཤ་ཅིག་ཕོ་ཆུང་རོ་རྩ་ཚེ་བརྩེ་བར་ན། འོ་དེ། འདི་ཕན་པོ་སྨུག་པོ་སྨན་དེ་ཁྲག་སྐྱུག་པ་དེ་ཡག་པོ་ཞུ་བ་རེད། སྨུག་པོ་དེ་སྨན་དེ་ཕན་པོ་ཞུ་བ་རེད། ཅོང་ཞི་ཉི་ཤུ་ཟེར་གི་རེད། སྟོད་ལུང་ཅོང་ཞི་ཉི་ཤུ་ཡང་ཟེར་གི་རེད། སྨུག་པོ་གཡུ་ཅན་འོ་དེ། སྨུག་པོ་གཡུ་ལ་སྐྱེ་སྨན་མཆོག་ཞལ་ཟས་མ་བྲང་ཚོད་མཁྲིས་པ་སྐྱ་ཤ་ཕོ་ཆུང་རོ་རྩ་ལ་བ་མཆོག་དེ་ཕོ་བ་དང་མཆིན་པ་རྒྱབ་རྒྱབ་མདུན་ཟེར་རྒྱབ་རེད། ཕན་པོ་ཡོད། ཕོ་བ་ན་འདི་ཕན་པོ་ཡོད། ད་བྱི་ཆུ་དྲུག་པ། བྱི་ཆུ་དྲུག་པ། མ་ནུ་བྱས། ག་རྒྱ་བྱས། ཨ་རུ་བྱས། ལྕུམ་མདའ་བྱས། ཅོང་ཞི་བྱས། བུལ་ཏོག་ད་བུལ་ཏོག་ཆུ་བཅད་དགོས་པ་རེད། བུལ་ཏོག་རྗེན་པ་རྒྱག་རྒྱུ་བུལ་ཏོག་ཆུ་བཅད་དགོས་པ་རེད། བུལ་ཏོག་ཡག་ཤོས་དེ། བྱང་ནས་ཐོན་པའི་དཀར་པོ་དེ་གྲོ་ཞིབ་ནང་བཞིན་དེ། མེ་ཡ་དཀྱུས་མ་དེ་དེ་ལས་སོ་རེད་འདུག་བ། དེ་གཞན་པ་དེ་ར་དེ་ལ་དེ་ཙི་ཏ་དེ་གྲོ་ཞིབ་ནང་བཞིན་དེ་དཀར་པོ་དེ་འཇམ་པོ་ཞུ་བ་རེད། འོ་དེ་བྱུག་ན་ཡག་ཤོས་རེད། བུལ་ཏོག་ཆུ་བཅད་ཟེར་དུས་སླ་ངའི་ནང་ལ། ཀོ་གྲོ་ཞིབ། ཆུ་བཅད་ཆུ་བཅད། དེ་ལ་ཆུ་ཡོད་ནུ་དེར་སྐམ་པོ་རེད་བ། སླ་ང་ནང་སླ་ང་ལ་སྐམ་དྲག་བཏང་དངུལ་ཚ་པོ་བཟོས། དེ་གི་དེ་བླུགས་པ་རེད་བ། ཁོ་སླ་པོ་ཆགས་ཀྱི་རེད། ལམ་སང་སླ་པོ་ཆགས་ཀྱི་རེད། ཁོ་ར་ཆུ་ཡོད་མ་རེད་དེ། འོ་ཆུ་དེ་ཡོད། ཆུ་དེ་བརྔོས་དགོས་རེད་ཡ། མ་ཚིབ་བྱས་དུས་སུ་བརྔོས། སོབ་སོབ་ཆགས་ཀྱི་རེད་ཡ། ཡར་སླ་ངའི་དཀྱིལ་སླ་ང་ལ་ཆུ་ཅི་ཡང་མེད་པ་བྱས། སླ་ང་ཚ་པོ་ཡག་པོ་ཆགས་རེད་བ། དེའི་ནང་དེ་བླུགས། བུལ་ཏོག་དེ་ག་རེ་སླ་པོ་ཆགས་རེད། ཀྲུ་རུ་བཏང་གི་དེ་མ་ཚིག་པ་བྱས། ཀྲུ་ཨ་ནི་སོབ་སོབ་ཆགས་རེད། འོ་དེ་རྒྱག་པ་རེད། རྗེན་པ་རྒྱག་རྒྱུ་བ་མ་རེད། འོ། བུལ་ཏོག་ཆུ་བཅད་ཆུ་བཅད་པ་ཟེར་དེའི་དོན་དག་རེད། བུལ་ཏོག་ཆུ་བཅད་དགོས་པ་རེད་ཟེར་ཏེ། ད་དེ་རིམ་བཞིན། རིམ་བཞིན་ཆ་རེ་སྐྱེས། རིམ་པ་བཞིན་དུ་ཡང་ཡར་པ་ཆ་རེ་རེ་སྐྱེས་ཤིང་། ཡང་བཟོ་རྩལ་རྒྱག་སྟངས་སྐོར་རེད། ད་ཅང་སེ་འབྲུ་དཀོན་པའི་དོན་བྱེད། ད་སེ་འབྲུ་བྱས་ཤིང་ཚ་བྱས་སྲུང་མའི་བྱས་པི་པི་ལིང་གུར་གུམ་བྱས་བྲེ་ཀ་བྱས། བྲེ་ཀ་ཆུང་ཆུང་དེ་རེད། བྲེ་ཀ་བེམ་པོའི་རྔ་ཆུང་འདྲ་ཆུང་ཆུང་བྱས་སྒོར་སྒོར་དེ། མེ་ཏོག་ཆུང་ཆུང་རེད། བྲེ་ཀ་བེམ་པོའི་རྔ་ཆུང་བེམ་པོའི་རྔ་བརྡུང་ངེ། བྲེག་པ་འདུག་ཨ། ཨོ་གྲོ་བྲེག་དུས་གཅིག་ཏུ་དེ་འདྲ་པོ་ཅིག་བྲེ་ཁ་བེམ་པོའི་མངལ་ཆུང་འདྲ་བཟོ་དེ་དེ་ག་བྱས། ཏི་ཏ་བྱས། འུ་སུ་བྱས། ཧོང་ལེ་བྱས། བ་ཅི་ག་དྲག་ཤུལ་བྱས། སྤང་ཚེ་སྐྱུར་བྱས། ཀྲི་ཡང་གུ་སྡིག་སྲིན་བྱས། སྡིག་སྲིན་བྱས་ཆུ་སྨན་དེ་རེད། ད་སྡིག་སྲིན་ང་རང་རྒྱ་ནག་ཡོད་པ་ཟ་ཡ་དེ་ཡོང་གི་ཨ་ཡོད་སམ། ཉ་མ་ཞིག་ཕན་ད་ཕན་གྱི་རེད། གཟུགས་ལ་ཕན་པོ་བ་སྡིག་སྲིན་དཀར་པོ་ཟེར་དོ་ཆེན་པོ་ཞིག་གློ་བ་ཡུལ་ལ་ཙ་རི་དང་གློ་བའི་ཡུལ་ལ་སྡིག་སྲིན་ཐོན་གྱི་རེད། སྔ་མ་ཆུང་ཆུང་ཅིག་ལ་ཡ་མ་ད་ག་སྡིག་སྲིན་ད་རྒྱ་ནག་ཏུ་ཆེན་པོ་འདུག་བ། རུས་པའི་སྡིག་སྲིན་ཟ་གི་འདུག་བ། དེ་ཚོ་ཆུ་ལ་ཕན་ད་ཕན་ཡིན་ནའི་ཕན་ཤོས། ཙ་རི་དང་རོང་སོགས་ལ་ཡོད་པའི་སྡིག་སྲིན་དེ། སྡིག་སྲིན་དེ་སྡིག་པ་དཀར་པོ་དེ་རེད། དེ་ག་ཅིག་ལ་མ་ཆུང་ཆུང་ཅིག་ལ། དེ་ཁོང་ཚོས་སྨྱུག་མ་བསླས་སྨྱུག་མའི་ནང་བླུགས་རེད། སྔ་མ་ང་ཚོ་ཉོ་དུས་སྨྱུག་མ་འདི་ཚོ་བསླས་སྡིག་སྲིན་རེ་རེ་ག་ཁོ་ཞིག་རེད་བ། ཁོ་ཚོས་སྡིག་སྲིན་དེ་ནི་སྐམ་པོ་རེད། ཨ་ནི་སྨྱུག་མ་བླུགས་སྟོན་གི་རེད། འོ་དེ་དེ་ཆུ་ལ་ཕན། ཟེ་མ་བཅག་པ་སྡིག་སྲིན་ཆུ་ཁ་ཟེར། ཆུ་དཀར་པོ་ལ་ཕན། ཆུ་གྱུར་པ་དེ་སྡིག་སྲིན་སྡིག་པ་དཀར་པོ་རེད། འོ་སྡིག་པ་དེ་དགོས་པ་རེད། རྒྱ་ནག་སྡིག་པ་དེ་བཏང་སྲོལ་ཡོད་མ་རེད། ཡང་ནོར་ཡོད། དེ་བཏང་སྲོལ་ཡོད་མ་རེད། ད་དེ་ནས་འོ་དེ་རེད། ད་བུ་སུ་བུ་སུ། ད་བུ་སུ་ཟ། བུ་སུ་བུ་སུ་ཧང་། བུ་སུ་ཧང་ཟེར་ཡོད་རེད་སྔོན་མ། བུ་སུ་ཧང་། བུ་སུ་ཧང་མེ་ཏོག་ཡོད་པ་ཕོ། མེ་ཏོག་མེད་པ་མོ། མེ་ཏོག་སྐྱེས་པ་བྱེད་པ་རེད་བུ་སུ་ཧང་། བུ་སུ་ཧང་གི་མ་གྲུབ་ཚ་བ་ཟེར་དེ་རེད་རེད་དེ་ཚིག་རེད་ཟེར་ཙང་མེ་ཏོག་སྐྱེས་པ་དེ་ཕོ། མེ་ཏོག་མེད་པ་དེ་མོ། ཕོ་མོ་དབྱེ་བ་ཡོད་རེད། བུ་སུ་ཧང་དེ་སྐོར་སྔོན་མ་རེད། ད་16་པ་དེ། ད་ལི་16། ད་ལི་16་དེ་ད་ཤིང་རྩ་བྱས། ཤིང་རྩ་བྱས། རི་ཤལ་བྱས། པི་པི་ལིང་བྱས། སྲུང་མེ་བྱས། གུར་གུམ་བྱས། རྣམ་པ་ལྔ་བྱས། བདུད་ཀྱི་དུ་བ་སྙོམས་པར་བྱེད་བྱས། ད་ཤ་བུ་རུ་ཏ་བྱས། ལི་ཤི་བྱས། ཨ་ནག་བྱས། ཛ་ཏི་བྱས། སྙིང་ཞོ་ཤ་བྱས། ཐོར་བུའི་རླུང་རྣམས་སེལ་བར་བྱེད། རྒུན་འབྲུམ་ཆུ་ཁང་ཤིང་མངར་དང་། ག་ཐུག་གློ་བའི་ནད་རྣམས་སེལ། ད་ལི་ཟེར་བ་ད། ད་ལི་16་ཟེར་ཏེ་ད་ཅི་ངས་གོང་དུ་ཞུས་པ་ལྟར་བ་ལུ་དཀར་པོའི་མེ་ཏོག་ལ་ད་ལི་ཟེར་གྱི་ཡོད། འོ་དེ་དབུགས་བསགས་པ་དང་ཐང་ཆད་པ་དང་དེ་ཚོ་ཕན་པོ་ཞེ་དྲག་ཡོད་རེད་ད་ལི་དེ། ད་ལི་སྡིག་སྲིན་སྦྱོར་བ་ཡིས། ཆུ་སེར་རྐྱལ་པ་ནད་རིགས་འཇོམས། ད་ཨ་བི་དྲུག་དང་། ཨ་བི་ཞེས་པ་དེ་ལེགས་སྦྱར་གྱི་གསུང་རེད། བོད་སྐད་ལ་ཚུར་བསྒྱུར་ན་སྐྱུ་རུ་ར་ཟེར་གྱི་བ་རེད། སྐྱུ་རུ་ར། སྐྱུ་རུ་ར་ལ་ཨ་བི་ག་ཟེར། ཨ་བི་ཟེར། ཨ་བི། ཨ་བི་ཟེར་གྱི་རེད། ཨ་བི་ཚོ་སྐྱུ་རུ་ར་ལ་འཇུག་པ་རེད། ལེགས་སྦྱར་གསུང་ལ་ཨ་བི། བོད་སྐད་དུ་སྐྱུ་རུ་ར། འོ་དེ་ལ་འཇུག་པ་རེད། དུག་སྦྱོར་ལ་ཤིང་མངར་བྱས། འུ་སུ་བྱས། ལྕམ་པ་བྱས། སྲད་དཀར་བྱས། སྐྱུ་རུ་བྱས། གླང་སྣ་མེ་ཏོག་གླང་སྣ། གླང་སྣ་ནི་ལྷ་གླང་། ལྷ་གླང་། ལྷ་གླང་དང་། ལྷ་གླང་དང་། གླང་སྣ་སྣ་ཁུག་གླང་ཆེན་གྱི་ཤོབ་དེ་ནང་སྐྱེས་ཉན། ལྷ་གླང་སྒོ་དེ་འདྲེ་གླང་། ལྷ་གླང་འདྲེ་གླང་མི་གསུམ་ཡོད་རེད་ལ་དོན་དག་གཅིག་པ་རེད། འོ་ད། གསེར་གྱི་ཉི་མ་ལྷ་གླང་སྒོ་དེ་འདྲེ་གླང་ཟེར་ཡ་དེ་གླང་སྣ་རེད། འོ་དེ་རེད། མེ་ཏོག་གི་དབྱིབས་ཀྱིས་བཤད་པ་རེད། དབྱིབས་ལ་བརྟེན་མིང་བཏགས་པ་རེད། འོ་བྱས་ཙང་ད་དེ་བོད་སྨན་བདུན་པ། ད་ཆུ་སྨན་གྲས་རེད། ཨ་བི་དྲུག་དང་ཆུ་སྨན་གྲས་རེད། བོད་སྨན་བདུན་པ་གུར་གུམ་བྱས། སྤྲིན་ཁུང་དུད་དུད། སྤྲིན་ཁུང་དུད་དུད་དེ་དཔྱིད་ཀ། དཔྱིད་ཀ་འབྲུག་སྐད་མ་གྲགས་གོང་ལ། ད་བོད་ཟླ་ཕལ་ཆེར་2་པ་བྱེད་ཀྱི་བ་རེད། འབྲུག་སྐད་མ་གྲགས་གོང་ལ་གཏོགས་རེད། གཞོན་ནུ་ཆུང་ཆུང་བྱེད་པ་རེད། སྤྲིན་ཁུང་དུད་དུད། ཆུང་ཆུང་ཅན། འབྲུག་སྐད་མ་གྲགས་གོང་ལ་གསང་བ་མན་ངག་དེ་དེ་སྨན་དེ་ཕན་ཆེ་བ་དུས་སུ་བཏུ་དགོས་རེད། དཔྱིད་ཀ། དཔྱིད་ཀ་བོད་ཟླ་2་པའི་འབྲུག་སྐད་མ་གྲགས་གོང་ལ་གཏོགས་པ་དེ་དགོས་པ་རེད། སྤྲིན་ཁུང་དུད་དུད། ཨུཏྤལ་འབྲས་བུ་དང་བཅས་མེ་ཏོག་ལོ་མ་གང་རིང་། ཨུཏྤལ་འབྲས་བུ་སྐོར་ར་གང་ཚ་བརྒྱབ་ནས་ཡང་ཨུཏྤལ་སྐོར་ར་བརྒྱབ་ནས་འགྲིག་རེད། གང་རིང་བྱུང་ན་འགྲིག་རེད། གསེར་གྱི་མེ་ཏོག་བཅས་བོང་ང་བཅས་བག་བཅས་ཁ་སྐྱུར་བཅས་བྱས་སོ། ད་དེ་ནས་རུ་རུ་བྱས་རུ་ད་དེ་ནས་རུ་བཅུག་དེ་ནས་ནོར་བུ་བདུན་ཐང་དེ་དུ་བ་འབྲས་བུ་གསུམ་སོ་སོ་ནས། འབྲས་བུ་གསུམ་དེ་རེ་སོ་སོ་ནས་བསང་བྱས། བསང་གི་རེ་མ་ནུ་བྱས། མ་ནུ་བྱས་ལི་ཁྲི་བྱས་ཀ་འདྲ་ཀ་རེ་ག་རྒྱ། མ་ནུ་ཀ་འདྲ་ཀ་རེ་ལི་ཁྲི་དང་ག་རྒྱ་དང་རིམ་ལྡན་སྨིན་པ་བྱས། ཕྱི་མ་རྒྱུད་ནང་གསུངས་པ་དེ་རེད། འོ་ད་དེ་ནས་ བདུད་རྩི་སླེབས་ཆོག་སླེབས་ཆོག་བག་གྲོའི་ནུས་ཚད་གོང་དུ་ཞུས་ཚར་ཡིན་པ། སངས་ཀྱི་རིམ་གྱིས་བདེ་བ། བདེ་བ་ཞིང་བདེ་བ་མ་དེ་དེ་གཅིག་པ་དེ་རེད། བདེ་བ། སའི་མེ་ཏོག་བྱས། བི་བྷ་བྱས། དགའ་ཐུར་བྱས། ཨ་རུ་བྱས། མེ་ཐོད། མེ་ཐོད་ཟེར་ཏེ་མེ་ཐོད་ཟེར་ཏེ་མིའི་ཐོད་པ། ད་ཡིན་ན་ལོ་མང་པོ་ཕྱིན་ཞག་རྩི་ཅི་ཡང་མེད་པ། ཅི་འདི་སོབ་སོབ་གོ་བ་དང་འོ་དེ་སྲེག་ཐལ་བྱས། འབྲུག་རུས་བྱས། ཏིག་ཏ་འབྲུག་རུས་རྡོ་སྦྱར་ནི་འདི་ལྕེ་ལ་སྦྱར་གི་རེད། འདི་ལྕེ་ལ་སྦྱར་ཡོང་གི་རེད། འདི་འབྲུག་རུས་རེད། སོབ་སོབ་བྱེད་པ་རེད། འབྲུག་རུས་ཟ་རྡོ་རེད། འདི་ཅང་ལྕེ་ལ་སྦྱར་གི་རེད་ཚུར། འོ་དེ་འབྲུག་རུས་ཟ། འོ་ད་འབྲུག་རུས་བྱས། འབྲུག་རུས་བྱས། ཏིག་ཏ་བྱས། གཡས་ཀྱི་མ་བྱས། ཨ་ཅག་རྣམ་གཉིས་ཟེར་འདུག་ཨ། ཨ་ཅག་རྣམ་པ་གཉིས། ཨ་ཅག་རྣམ་པ་གཉིས་ག་རེ་ཅི་ཡིན་ན། མིང་ཆད་སེར་པོ་རེད། ད་ཅི་གོང་ཞུས་ཡིན་པ། མིང་ཆད་སེར་པོ་རེད། གུར་གུམ་འདྲ་པོ་དེ། གཉིས་ཡིན་ན་ཟན་འཇོམས། མེ་ཏོག་ཟན་འཇོམས། ཟན་འཇོམས་རེད། ཅེས་ཨ་ཅག་རྣམ་པ་གཉིས་ཟེར་བ་རེད། གཟེར་རྒྱག་སྟོད་ཁའི་གཟེར་རྒྱག་དབུགས་བསགས་དེ་ལ་ཕན་པོ་བ་རེད། འོ་ད་དེ་ཨ་ཅག་དེ་རྒྱལ་ནང་དུ་ངེས་པ་གནང་དགོས་རེད། དོན་དུ་གནད་འགག་ཆེན་པོ་རེད། གནད་འགག་ང་རང་ག་རེ་ངེས་པ་ཞུ་ཡིན་ད། འོ་དེ་རེད། ད་དུ་མོ་ཉུང་བྱས། བོང་ཀ་བྱས། གཉའ་ཙམ་དགའ་ཐུར། གཉའ་ལོའི་རྩ་བ། གཉའ་ལོ་ཡོད། གཉའ་ལོ། གཉའ་ལོའི་བོང་ང་གཙོད་ཀྱི་རྒྱུ་རྫས་ཟེར་སོ། རྒྱུ་རྫས་མེད་རེད་པ། དགའ་ཐུར་ལི་དགའ་ཐུར་རེད། གཉའ་རྩ་མ་ཟེར་ན་གཉའ་ལོའི་རྩ་བ། གཉའ་ལོའི་རྩ་བ་མེད་ན་དགའ་ཐུར། དྭངས་མ་ཅན་ཚིག་རེད། གང་མང་ད་ན་བ་མ། དྭངས་མ་ཅན་གྱི་ཚིག་རེད། ཡང་ན་གཉའ་ལོའི་རྩ་བ་བརྒྱབ། དེ་མེད་ན་ལི་དགའ་ཐུར་རྒྱོབ་ལབ་རེད། གཉིས་ཆ་རྒྱག་རྒྱུ་བ་མ་ད། གཉིས་ཆ་རྒྱག་ཡང་ན་གཉའ་རྩ། གཉའ་རྩ་མེད་ན་ལི་དགའ་ཐུར་རྒྱོབ་ལབ་རེད། ལི་དགའ་ཐུར་དེ་རྔམ་པ་གཏམ་པའི་བ་རེད། གཅིག་ལི་དགའ་ཐུར། ལི་དགའ་ཐུར་དཔོན་པོའི་གསོལ་ཆས་འདྲ། མ་དྲ་ནས་གཟིམ་ཆུང་གཉའ་མས་རྒྱག་དེ་ཞེ་དྲག་བལྟས་ན་གཉའ་ཤལ་རྒྱག་གི་བ་འདྲ། ལི་དགའ་ཐུར་དེ་མ་དྲ་ན་ཤལ་གི་བ་རེད། ཤལ་དེ་རྔམ་པ་གཏམ་པའི་ཡོད། ལི་དགའ་ཐུར་དཔོན་པོའི་གསོལ་ཆས་ཁ་ལག་ཟ་ལ་ཡག་པོ་བ་རེད། མ་དྲ་མང་པོ་ཟེར་ན། གཉའ་ཤལ་རྒྱག་གི་ཡོད། ལི་དགའ་ཐུར། དེ་གཏམ་པའི་ཡོད་ད་ལི་དགའ་ཐུར་དེ་རེད། ང་ཁོང་གཉིས་གང་རུང་ཅིག་ནས་བ་ལའི་དགའ་ཐལ་དྲག་ཤུལ་ཟེར་ལ་བདུད་རྩི་ལོ་མ། བདུད་རྩི་ལོ་མ་གླ་རྩི་དྲི་མ་ཀ་ཡ་བཅའ་དུག་བྲལ་རེད། སོབ་སོབ་འོ་དེ་རེད། ལ་ཡེ་གང་ཡོད་རེད། ད་དེ་རྟ་རྩི་དམར་རིལ་བུ་རྟ་རྩི་དམར་པོ། རིལ་བུ་རྟ་རྩི་དམར་པོ་དེ་རེད། ད་དེ། ལ་སླེབས་ཕྱོགས་དེ་འོ་དེ་རེད། ལ་སླེབས་ཕྱོགས་དུས་ཚོད་དངོས་དང་མཚུངས། མཁྲིས་པ་ཚད་རིམས་མཐའ་དག་ལ། སྨིན་དུས་མྱུར་དུ་བྱེད་པའི་མཆོག་ཟེར། འོ་ད་མཁྲིས་པ་དང་ཚད་རིམས་དེ་རིམས་མ་སྨིན་བྱས་མཆོག་ཏུ་གྱུར་པ་ཡིན། སླེབས་ཕྱོགས་ཟེར། སླེབས་ཕྱོགས་ཟེར། སླེབས་ཕྱོགས་ཟེར་འདུག་བ། ས་སླེབས་སླེབས་ཟེར། སྨན་དེ་གོ་བས་ན་སླེབས་པ་ཙམ་གྱིས་མཆོག་ཟེར་ན་ཚ་ནམ་ཚ་བྱས་པའི་སླེབས་ཕྱོགས་ཟེར་བཏགས་པ་རེད། འོ་དེ་དུས་སླེབས་ཕྱོགས་ཟེར། སྨན་དེ་གོ་བས་ན་སླེབས་པ་ཙམ་གྱིས་མཆོག་ཟེར་ན་ཚ་བཅག་ཐུབ་པ། སླེབས་ཕྱོགས་ཟེར་མིང་བཏགས་པ་རེད། འོ་དེ་ཟེར་རེད། ད་དེ་ནས་ད་རྟ་རྩི་དམར་པོ་འཛིན་པ། འཛིན་པ། འཛིན་པ་དེ། དུས་བྲལ་ག་རེ་དང་དུས་ཚོད་ལོ་མ་དང་འཛིན་པ་དུས་ཚོད་བྲལ་གཅིག་པ་རེད། རྩ་བ་ཡི་ཞལ་ཙམ་རྩ་བ་དེ་གཏད་གཏོང་། ཚོས། ཚོས་རྒྱ། ཚོས། ཚོས། ད་ཚོད་དུ་ཚོས། རྒྱ་ཚོས། ཚོས། ཚོས་ཚོས་ཞུ་ག་ཚོས་ཚོས། ཚོས་གསུམ་རེད། ཚོས་རྒྱ་ཡ་དེ་རེད། ཚོས་དེ། རྒྱ་གཅིག་དེ་རེད། རྒྱ་གཅིག་རྒྱ་གཅིག་ཟེར་དེ་ཚོས་རེད། ཚོས་དེ། ཚོས་དེའི་རོ་ཏོ་བྱེར་བ། ཁུ་བ་པིར་བ། རོ་ཏོ་དེ་ཡ་ཚོས། ཚོས་ཚོས་ཡ་ཚོས་རྒྱག་རེད། ཚོས་རྒྱག་ཁུ་བ་དེ། ཁུ་བ་དེ་ཚོ་རོ་ཏོ་བྱེར་བ། རོ་ཏོ་དེ་ལ་ཆ་བཟོས་རེད། ལ་ཆ། དེ། ལ་ཆ་དེ་ཟེར་དེང་སང་ཡོད་མ་རེད། སྔ་མ་ལ་ཆ་ལ་ཆ་ནི་ཐིགས་པ་རྒྱབ་མེད་ལ། དེ་ཟེར་རྒྱག་གི་རེད་བ། ལ་ཆ་སྤྱི་ཚོགས་རྙིང་པའི་སྒང་ལ། འོ་དེ་ལ་ཆ་རེད། རོ་ཏོ་དེ་ལ་ཆ་ལ་ཆ་བཟོས་རེད། ད་ལ་ཆ་མཐོང་ཡ་མི་འདུག་བ། དེ། གཙོད་དེ། ད་ཅི་གོང་དུ། སྟག་ཤ་ཟེར་སྟག་ཤ་མ་རེད། ད་སྔོ་སྟག་ཤ། སྔོ་ཟེར་བ་རེད་ད། སྟག་ཤ་ནོ་ཡི་སྔོ་སྟག་ཤ་ཟེར་རེད། སྔོ་སྟག་ཤ་ཟེར་དེ་ཡང་ནས་དུག་ཤ་ཆེན་པོ་བ་རེད། རིང་གི་མེད་རེད། སྟག་ཤ་མ་གྲུབ་སྔོ་སྟག་ཤ། ད་སྟག་ཤ་དང་ནོ་ཡོང་སྔོ་ཟེར་ན་ཡག་པོ་འདུག་སྔོ་སྟག་ཤ་བརྗོད་ན་ཡག་པོ་བ་རེད། དེ་ཚོ། དེ་ཚོ་ཡག་པོ་སྐྱོན་དང་བྱེ་མ་བར་དུ་མི་དོགས་སེལ་གང་སེལ་འགྲོ་གི་རེད། ས་ག་རེ་ཡིན་ན་བརྟག་བྱས་ག་རེ་ཡིན་ན་བསམ། ཧོབ་བལྟས་ཏེ་སྟག་གི་ཤ་མེད་འགྲོ་བསམ་བསམ་གྱི། སྟག་གི་ཤ་འགྲོ་ད་འགྲོ་རེད། སྟག་རུས་དང་གཟིག་རུས་དང་དེ་ཚོ་གོ་བ་རེ་འགྲོ་རེད། འོ་སྟག་ཤ་སྟག་ཤ་ཀུན་ལ་ཡོད་དེ། ཡར་འབྲོག་སྟག་ཤ་ཟེར། སྟག་ཤ་ག་ས་ག་སྐྱེ་གི་ཡོད། ཕྱོགས་ཡར་འབྲོག་ངོས་ལ་སྐྱེས་པའི་སྟག་ཤ་དེ་མཆོག་ཏུ་གྱུར་པ་ཡིན། སྟག་ཤ་ཀུན་ལ་ཡོད་དེ་ཡར་འབྲོག་སྐྱེས་པའི་སྟག་ཤ་བཟང་ཟེར་བ།